འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་རིང་འདིར་སྐོར་སོགས་པོ་ངའི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་ཏེ། ད་ལྟ་རིང་འཛམ་གླིང་གི་བསམ་འཆར་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་བསམ་པ། ད་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་25ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ལྟ་ར་ཤི་ཡ་དང་ཡུ་ཀེ་རེན་གཉིས་དམག་འཁྲུག་ཁྲོད་ནས་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ད་དགྲ་ལན་ཟེར་ཡོང་དུས་ཙམ་པ་ཁ་རྩང་ཡིན་ན་ཁ་ཉིན་མོ་ཡིན་ན། ད་དེ་འདྲ་ལ་ཡུ་ཀེ་རེན་གྱི་ཐོག་ལ་ར་ཤི་ཡ་གི་དྲག་རྒོལ་ཧ་ཅང་གི་ཚབས་ཆེན་ཞིག་ལ་རེད། འབར་མདེལ་ལྔ་དང་འཕུར་གྲུ་180ཟེར་གི་ཡིན་པ་ཡིན་ནི། ད་འཕུར་གྲུ་ཕལ་ཆེ་བ་དང་དེ་ནི་འབར་མདེལ་གཅིག་ཙམ་མ་གཏོགས་གཞན་པ་ཚང་མ་ཁོ་རང་ཚོ་གི་ད་མ་ཆི་ཟེར་གི་རེད་གོ་ཅིག་གཏོར་སྐྱོན་གཏོང་ཐུབ་ཡོད་པ། དཔེར་ན་ཆ་བཞག་ན་ད་འཕུར་གྲུ་180ཟེར་ནའང་160ཟེར་གཏོང་། འབར་མདེལ་ལྔ་ཟེར་ནའང་འབར་མདེལ་བཞི་ཟེར་གཏོང་ཐུབ། ཡིན་པ་ཡིན་ནི་ད་དེ་གི་མི་1015ཙམ་བསད་པ་དང་མི་100ལྷག་ཙམ་རྨས་སྐྱོན་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་དུས། དེ་འདྲ་ཡིན་ན་ད་ར་ཤི་ཡ་གི་ཡུ་ཀེ་རེན་གི་ཐོག་ལ་རྒྱག་པའི་ཉི་མའི་སྐབས་སུ་ལ་དྲག་རྒོལ་བྱས་པའི་གི་ཚབས་ཆེ་ཤོས་ཀྱི་ནི་དྲག་རྒོལ་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་ཡུ་ཀེ་རེན་གི་ཕར་དགྲ་ལན་གི་ཚུལ་དུ་ཨ་ནི་ར་ཤི་ཡ་གི་ས་ཁུལ་མང་པོ་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཚོ་ནང་ལོགས་ནས་གཙོ་བོ་གཅིག་ལྟ་ཡིན་ན། ར་ཤི་ཡ་གི་རྒྱལ་ས་ཡི་ཚུད་དུ་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་ཡིན་པ་ཡིན་ནི་ད་རེས་གཏོར་རྒོལ་གཏོང་ས་གི་ས་ཆ་འདྲ་ཡིན་ན་གཙོ་བོ་གཉིས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་དང་པོ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ད་གནམ་གྲུ་འབར་མདེལ་གཡུག་མཁན་གི་གནམ་གྲུ་དེ་འདྲ་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་ཡར་མར་འཕུར་ས་དང་བསྡད་ས་དེ་འདྲ་གི་གནམ་ཐང་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གཅིག་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་འདུག་ད་གནམ་ཐང་འདི་ལ་ཡོངས་གྲགས་ཐོག་ནས་ག་རེ་ལབ་འདུག་ཟེར་ཙམ་པ། Engels-2 Air Base ལབ་ནས་འདི་འདྲ་ལབ་འདུག་འདི་འདྲ་ཡིན་ན་གཙོ་བོ་དེ་གོང་དུ་ཞུས་པ་ནང་བཞིན་གྱི་འབར་མདེལ་གཡུག་མཁན་གྱི་གནམ་གྲུ་དེ་ཚོ་གཙོ་བོ་ཕི་ནང་ལ་བབས་རྒྱུ་དང་དེ་ནས་འཕུར་རྒྱུ་ད་དེ་འདྲ་གི་ལྟེ་གནས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་དེ་ད་རྡོག་རྡོག་བཤད་པ་ཡིན་ན་གནམ་གྲུ་མང་གཡུག་མཁན་གྱི་གནམ་གྲུ་གི་ལྟེ་གནས་ཟེར་གི་རེད་པ། Bomber Air Base ལབ་ནས་ད་གང་ལྟར་དེ་འདྲ་ཅིག་རེད་འདུག་དེ་འདི་ནང་ལོགས་ནས་ར་ཤི་ཡ་གི་འཇིགས་སུ་རུང་བའི་གི་འབར་མདེལ་གཡུག་མཁན་གྱི་གནམ་གྲུ་TU་ཨ་ནི་ཨང་གྲངས་93ཅན་མོ་གི་དེ་ནི་འཐབ་ཇུས་རང་བཞིན་ལྡན་པའི་གི་འབར་མདེལ་གཡུག་མཁན་ཟེར་གི་རེད་པ། Strategic Bomber ལབ་ནས་ད་དེ་ཚོ་གཡུག་མཁན་གི་ཨ་ནི་ད་རེས་ཀྱི་གནམ་ཐང་འདི་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཞིག་དེ་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ། ས་ཆ་དེ་ར་ཤི་ཡ་གི་ས་ར་ཏོབ་ཟེར་ཡ་གི་འདི་གི་ནང་ལོགས་ལ་གནམ་ཐང་དེ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་བཤད་སྲོལ་བྱས་པ་ཡིན་ན་ཕི་ནང་ལ་ད་ཆི་ཟེར་གི་རེད་གོ་ཅིག་ད་རེས་ཀྱི་དྲག་རྒོལ་འདི་བྱས་ནས་མེ་ལྕེ་མཆེད་རྒྱུ་དང་དུ་བ་ཤོར་རྒྱུ། དེ་ནི་གཏོར་རྒོལ་ངན་པ་གཏོང་ཡོད་ཟེར་ལ། དམིགས་བསལ་གྱི་ཕི་ནང་ས་གནས་ས་ཐོག་ཡོད་ཚུལ་གྱི་བརྙན་བརྒྱབ་རྒྱུ་དང་པར་རིས་ནང་ལོགས་ལྟ་རྒྱུ་གོ་གནས་ཚུལ་སྤེལ་བ་ཡིན་ན་དེ་འདྲ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་ད་གནས་ཚུལ་གཞན་པ་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་དགྲ་ལན་ཚུལ་དུ་ད་རེས་དྲག་རྒོལ་ཚབས་ཆེན་བྱས་པ་འདི་ནང་ལོགས་གཙོ་བོ་དྲག་རྒོལ་གཅིག་ཕོག་ས་དེ། ཧ་ལས་པ་གི་རྒྱང་ཐག་རིང་བའི་གི་ས་ཆ་གཅིག་གི་གྲོང་ཁྱེར་ནང་ལོགས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་འདྲ་ཡིན་ན། གཙོ་བོ་དེ་ཨུ་ར་སི་ཊི་ལབ་ཡ་དེ་འདྲ་ཅིག་འདུག་གྲོང་ཁྱེར་ད་དེ་ཡོད་ས་དེ་ཡེ་ཁ་ཐེ་རིན་བྷག་ལབ་ནས་དེ་འདྲ་ཅིག་ལབ་འདུག་ར་ཤི་ཡ་གི་ས་ཁུལ། ད་དེ་ཡུ་ཀེ་རེན་གི་ས་མཚམས་རང་ནས་བརྩིས་པ་ཡིན་ན། ཨ་ནི་སྤྱི་ལེ་1400ནས་ཡང་ན་1800ཙམ་བར་རུ་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཡིན་དུས་ཨ་ནི་དྲག་རྒོལ་ཁོ་གཉིས་བར་རུ་དམག་འཁྲུག་ཁྲོད་ནས་ཡིན་ན་ཡང་ཅིག་སྤྱི་ལེ་རྒྱང་ཐག་རིང་ཤོས་ཀྱི་དྲག་རྒོལ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། ད་དེ་ནང་ལ་དྲག་རྒོལ་བྱེད་རྒྱུ་དེ་ག་བ་ལ་བྱས་འདུག་ཟེར་ཙམ་པ། ད་དམིགས་བསལ་གྱི་ཕི་ནང་ལ་ཡོད་པའི་གི་དམག་གི་ལྟེ་གནས་འདྲ་དང་དེ་ནི་ཁེ་ལས་ཁང་གི་བཟོ་གྲྭ་ཆེན་པོ་དེ་འདྲ་ཡོད་ས་མང་པོ་ལ་དྲག་རྒོལ་བྱས་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་དེ་འདྲ། དཔེ་འདྲ་ཆ་བཞག་ན་ད་ར་ཤི་ཡ་གི་ད་དྲ་ཐོག་གི་ཚོང་ལས་ཁང་ཆེ་ཤོས་ཀྱི་དེ་གི་མ་ལག་མང་པོ་ཅིག་ཡོད་དེ་ལ་མི་རེད། དེའི་གི་མ་ལག་ཡིན་ན་ད་ལྟ་གི་གྲོང་ཁྱེར་འདི་ནང་ལོགས་ལ་ཡོད་པ་བཤད་འདུག Wildberries ལབ་ཡ་ད་འདི་ནང་ལོགས་ལ་ཡུ་ཀེ་རེན་གྱི་ཧ་ལས་པ་གི་ཐེངས་མ་མང་པོ་འདི་གི་མ་ལག་ག་ས་ག་ལ་ར་ཤི་ཡ་གི་ཡོད་པ་དེ་ཚོ་ལ་དྲག་རྒོལ་ཚབས་ཆེན་བྱས་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་ད་རེས་འདི་ནང་ལོགས་ལ་འདི་འདྲ་གི་ཁེ་ལས་ཁང་ལ་མ་ལག་ལ་དྲག་རྒོལ་ཐེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་ད་དེ་དང་འབྲེལ་བའི་གི་ར་ཤི་ཡ་སྲིད་གཞུང་གི་དམིགས་བསལ་གྱི་བདེ་སྲུང་ལས་ཁུངས་ཀྱི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གིས་ད་རེས་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ད་མོ་སི་ཀོ་རྒྱལ་ས་གཙོས་པའི་གི་ས་ཆ་མང་པོ་ལ་བྱས་ནས། དེ་ནས་ས་ཆ་འདི་གཉིས་འདྲ་ཡིན་ན་ད་གཙོ་བོ་དྲག་རྒོལ་ཐེབས་ས་དེ་རེད། དེ་དུས་ཁོང་ཚོ་གིས་ནི་ཁྱོན་བསྡོམས་པའི་གི་ཡུ་ཀེ་རེན་གྱི་འཕུར་གྲུ་320ལྷག་ཙམ་ཅིག་མར་ནུས་མེད་གཏོང་ཐུབ་ཡོད་པ་ཟེར་གི་རེད་པ། གཏོར་ཐུབ་ཡོད་པ། ད་རྡོག་རྡོག་བཤད་པ་ཡིན་ན་དེ་འདྲ་ཅིག་བཤད་ཤག་དེ་ལབ་དུས་ཙམ་པ་ཨ་ནི་ད་རེས་ཡུ་ཀེ་རེན་གྱི་དྲག་རྒོལ་དེ་འདྲ་ཡིན་ན་འཕུར་གྲུ་གི་ཡིན་པ་ཅན་འཕུར་གྲུ་ད་ལྟ་ཨ་ནི་ཁ་གསལ་གི་ཐོན་མེད་པ་ཡིན་ན་ཀྱང་གྲངས་ཀ་ནང་ལོགས་བཤད་པ་ཡིན་ན་400ལྷག་ཙམ་འདི་འདྲ་ཅིག་བརྒྱབ་ཡོད་ཚུལ་གྱི་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་གི་མཇུག་འབྲས་ནང་ག་རེ་ཐོན་འདུག་ཟེར་ཙམ་པ། མཇུག་འབྲས་དེ་འདྲ་ཡིན་ན་ད་དམིགས་བསལ་གྱི་གནམ་དམག་གི་ལྟེ་གནས་དེ་ནང་ལ་དྲག་རྒོལ་བྱས་ཡོང་དུས་ཁང་པ་ཆེན་པོ་དེ་འདྲ་ཅིག་མེ་འབར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ས་གནས་ས་ཐོག་གི་སྤེལ་བ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེའི་ད་ལྟ་གནས་ཚུལ་བཤད་པ་ལ་བལྟ་བ་ཡིན་ན་དམག་མི་གི་སྡོད་གནས་ཟེར་ཡ་ཅིག་ར། Military Unit ལབ་ཡ་དེ་འདྲའི་གི་ཁང་པ་ཅིག་ཡིན་པ་ལ་ཚོད་དཔག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་དེ་འདྲ་ཅིག་ཡིན་པ་ཡིན་ན་དེའི་གཏོར་རྒོལ་གཏོང་རྒྱུ་དང་། དེ་ནས་གནམ་གྲུ་ཡི་དེ་ནང་ལ་ཡོད་པའི་གི་གཏོར་རྒོལ་གཏོང་སྲིད་པ། དེ་ནང་གནམ་གྲུ་ད་ཆེན་ཇུས་སུ་རུང་གི་འབངས་ཡོང་མཁན་ཁྲིད་ཡོང་ཨང་གྲངས་93ཅན་མོ་དེ་འདྲ་ཡོད་པ་བཤད་གི་འདུག་བ། ཡིན་པས་ནི་ད་ལྟ་གནས་ཚུལ་གསར་ཤོས་རེད་ནི་དེ་དེའི་ཞིབ་ཕྲ་གི་གནས་ཚུལ་ཐོན་ཐུབ་མེད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཆ་ཡིན་པ་ཡིན་ནི་ཕ་ལམ་དྲག་རྒོལ་བྱེད་རྒྱུ་གི་མེ་ལྕེ་མཆེད་རྒྱུ་དང་དེ་འདྲ་གི་ལྟ་བ་ཡིན་ནམ་དུ་བ་བྱེད་རྒྱུ། དེ་ནས་གཏོར་རྒོལ་ཚབས་ཆེན་གཏོང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་བཤད་དེ་འདུག་དེ་དང་མཉམ་དུ་ལ་མི་ཤི་རྨས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ལྟ་དམིགས་བསལ་གྱི་ད་ཤི་རྨས་ག་ཚོད་ཙམ་གཏོང་ཡོད་མེད་ཀྱི་ཞིབ་ཕྲ་ཐོན་མེད་པ་ཡིན་ན་ཀྱང་། ད་ཡུ་ཁུ་རེན་གྱི་ད་རེས་ཀྱི་དྲག་རྒོལ་འོག་ནས་དམིགས་བསལ་གྱི་ཁོ་གཉིས་བར་གྱི་ས་མཚམས་ཐག་ཉེ་བའི་གི་དེ་འདྲ་ས་ཆ་ལ་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་ནས་བཤད་པ་ཡིན་ན་ནི་མི་གཉིས་ཙམ་ཅིག་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་མ་ཡིན་པ་གི་ད་རེས་ཀྱི་དྲག་རྒོལ་ཆེན་པོ་འདི་འོག་ནས་ཁྱོན་བསྡོམས་པ་ཡིན་ན་མི་མང་པོ་ཅིག་ཤི་རྨས་གཏོང་ཡོད་ཚུལ་ལ། ཆི་ཟེར་གི་རེད་གོ་ཅིག་ད་ཚོད་དཔག་བྱེད་ཆོག་རྒྱུ་ཅིག་དྲག་རྒོལ་ཆེན་པོ་བྱས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆ་དེ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ར་ཤི་ཡ་གི་ཐོག་ལ་ཆི་ཟེར་གི་རེད་གོ་ཅིག་དགྲ་ལན་གྱི་དྲག་རྒོལ་ཆེ་ཤོས་ཀྱི་ནང་མ་གི་གནད་དོན་ཅིག་ཆགས་ནས། ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་འདི་རིགས་ནི་ཧ་ཅང་ཚབས་ཆེ་བའི་གི་ད་ཉིན་རེ་ནས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་ད་ནས་གསལ་པོ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།